དང་སྒྲ་བཤད་པ་རེད། ལེ་ཤ་སྦྱོང་བ་རྣམས། དང་ནི་གདུལ་བྱའི་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་ནོ། བྱས་ཙང་གདམས་ངག་དང་ཟེར་མཁན་དེས་བསྡུས་པ་ལ་འགྲོ་གི་རེད། རྒྱས་པ་ལ་འགྲོ་གི་རེད། རྒྱུ་མཚན་ལ་འགྲོ་གི་རེད། ཚེ་སྐབས་ལ་འགྲོ་གི་རེད། གདམས་ངག་ལ་འགྲོ་གི་རེད་བྱས་པ་རེད། དང་དེ་བསྡུས་པ་ལ་འཇུག་སྟངས་ག་རེ་ཟེར་ན། ད་གིན་ཐོས་ལ་ཡང་ངས་གམ་སོགས་11་བསྡུས་པ་ལ་འཇུག་སྟངས་ཅིག་ཞུས་སོང་ང་། འོ་དེ་དང་གཅིག་པ་གཅིག་རྐྱང་། ཚིག་ཕྲད་མ་འདྲ་རེད་མ་གཏོགས་གཅིག་པ་རེད། དབྱེ་བ་སྔོན་དུ་དྲངས་ནས་དབྱེ་གཞི་མཇུག་ཏུ་བཀོད་པ་ལ་བསྡུས་པ་ཟེར། དཔེར་ན་དཔེ་བརྗོད་ཞུས་པ་འོང་དང་། མིག་དང་རྣ་བ་དང་སྣ་དང་ལྕེ་དང་ལུས་ནི་དབང་པོའོ། བསྡུས་པ་རེད། རྒྱས་པ་ལ་ཡང་། སངས་རྒྱས་དང་ཆོས། དཀོན་མཆོག་ལ་སངས་རྒྱས་དང་ཆོས་དང་དགེ་འདུན་ནོ་ཞེས་ལབ་ཡིན་ན་རྒྱས་པ་རེད། རྒྱས་པ་རེད། རྒྱུ་མཚན་ལ་འཇུག་པའི་དཔེ་བརྗོད། དུ་བ་མཐོང་བ་དང་མེ་ཡོད་པ་ཤེས། ཆུ་བྱ་ཡུན་རིང་དུ་ལྡན་པ་མཐོང་བ་དང་གནས་དེར་ཆུ་ཡོད་པ་ཤེས། ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ལ་སོགས་པ་རེད་ད། སེམས་ཅན་སྡུག་བསྔལ་གྱི་སྣང་བ་མཐོང་བའི་ཚེ། ཨ་ནི་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ལ་སོགས་པ་མཐོང་བ་དང་དེའི་རྒྱུད་ལ་སྙིང་རྗེ་གི་ས་བོན་ཡོད་པ་ཤེས་ཟེར་མཁན་རེད། འོ་དེ་རྗེས་དེ་རྒྱུ་མཚན་ལ་འཇུག་པའི་དང་སྒྲ་རྒྱུ་མཚན་ལ་འཇུག་པའི་དཔེ་བརྗོད་རེད། ཚེ་སྐབས་ལ་འཇུག་པའི་དཔེ་བརྗོད། སྐྱ་རེངས་ཤར་བ་དང་ཡར་ལངས། ཉི་མ་ཤར་བ་དང་ཐུན་གྲོལ། ཉིན་གུང་ཟིན་པ་དང་ཨ་ནི་ཟས་ལ་རོལ་ཞེས་ལབ་ཡ་དེ་རྗེས་དེ་ཚེ་སྐབས་རེད། དུས་ཚོད་གཅིག་གཙོ་བོ་བསྟན་མཁན་དེ་རེད། ཚེ་སྐབས་ཟེར། གདམས་ངག་ཟེར་དུས་བསླབ་བྱ་རེད། བསླབ་བྱ་རེད། སྒོ་གསུམ་གྱི་སྤྱོད་པ་ཡག་པོ་གནང་དང་ཟེར་དང་། དེ་ནས་ཤེས་ཡོན་ལ་སློབ་སྦྱོང་གནང་དང་བརྩོན་འགྲུས་གནང་དང་ཟེར་སྦྱོར་བ། འོ་དེ་རྗེས་དེ་དང་དང་དང་ཟེར་མཁན་དེ་རྗེས་དེ་གང་ཡིན་པ་དེ་གདམས་ངག་ལ་འཇུག་པ་ཟེར། བྱས་ཙང་དེ་དང་ནི་གདུལ་བྱའི་རྒྱུ་མཚན་དང་ཚེ་སྐབས་གདམས་ངག་ལྔ་ལ་འཇུག་ཟེར་བ་དེ་རེད།